བ་ཟེར་འདི། ལས་སླ་པོ་ཞིག་ཁྱོན་ནས་རེད་མི་འདུག་ཏན་ཏན་གྱོང་པོ་རེད་ཤག་དེ། བོད་ནང་གི་མི་དེ་རིགས་ཧ་ལས་པའི་གྱོང་པོ་རེད། ང་ཚོ་ཕྱི་ལོགས་ལ་ཡོད་མཁན་ཚོ་ཆ་བཞག་ནས་གྱོང་ཐག་ཆོད་རེད། སྔས་མ་ངས་དུ་བ་དུ་ཚོད་དཔག་ཞིག་བཤད་དེ་ཡོད། ད་བོད་ལུང་པ་རྒྱ་མིས་ཟས་ཚར་རེད་དེ་ཡིན་ནའི་འཇུ་ཐུབ་ཡོད་མ་རེད། ད་ཁོ་ཏག་ཏག་བྱེད་འདུག་ཨ་ཁོ། རྒྱ་མིས་ཟས་ཟས་པ་རེད་བོད། ཟས་པ་ཙམ་དུ་མ་ཟད་པའི་ཁོ་ཟ་སྟངས་ཁོ་ཡོད་པའི་སྡིག་པ་མིག་བཙུམ་ཞེ་པོ་ཞིག་བྱས་བྱས་ཁྱོན་ནས་པའི་ཡ་ང་སྙིང་རྗེ་མེད་པ་རུ་ཞིག་དང་ཅིག་ཕ་གིའི་ངོ་ཚ་ཁྲེལ་གཞུང་མེད་པ་རུ་ཞིག་ཐོག་ནས། དངོས་གནས་དྲང་གནས་པའི་མཐའ་གཅིག་ཏུ་ད་འུར་སྡུར་བྱས་བྱས་འབུར་འཇོམས་བཏང་བ་རེད། རེད་དེ་ཡིན་ནའི་བོད་པ་ཤི་ཡོད་མ་རེད། བོད་ཟེར་མཁན་དེ་ག་སོག་རེད་ཅིག་རྒྱ་མིས་ཚོད་དཔག་རུ་བྱས་དེ་ལས་ཏན་ཏན་བརྒལ་ཡོད་རེད་བསམ་དྲན་གྱི་ཡོད། 59ལོ་ལ་ཡ་བོད་ཀྱི་སྐབས་དེ་ཁོ་རང་ཚོ་རྒྱ་མིས་ལབ་པ་ནང་བཞིན་བྱས་ནས་ཟིང་འཁྲུག་ལྷིང་འཇགས་བཏང་ནས་ལོག་སྤྱོད་ཤོག་ཁག་དེ་རྩ་མེད་བཟོས་པ་ཡིན་ཟེར་ནས་ལབ་པ་རེད། དེ་དུས་ཁོང་ཚོས་རྩིས་རྒྱག་ཡ་དེ། ད་ཏཱ་ལའི་བླ་མ་མི་ལུང་པ་ཕྱིན་དེའི་རྗེས་འབྲང་མི་རུ་ཁ་ཤས་ཐར་ཏེ་ཕྲན་བུ་ཅིག་ད་དེ་དོ་སྣང་བྱེད་དགོས་ཞོར་དེ་ནི་རིམ་པས་རིམ་པས་རིམ་པས་བཞིན་ད་ཕར་འཇའ་དང་ཡལ་འགྲོ་གི་རེད་བསམ་པ་རུ་ཅིག་བོད་ནང་ལོགས་མི་དེ་དེ་ནི་བསད་པ་ཡི་དེ་བསད། གཏུབ་པ་ཡི་དེ་གཏུབ། བཙོན་ལ་བཅུག་པ་ཡི་དེ་བཙོན་ལ་བཅུག་ཨ་ནི་སྤུ་གུ་དེ་དེ་སློབ་གསོ་ཞིག་བཏང་བྱས་ཨ་མཆོག་གཞན་དག་གི་དེ་བཀག་མི་གཞན་དག་གི་དེ་བཀག་ཨ་ནི་ཁོ་རང་ཚོས་ལམ་སྟོན་བྱེད་བཞག་པ་དེ་གཅིག་པོ་མ་གཏོགས་གོ་རྒྱུ་ཐོས་རྒྱུ་མེད་པ་ཞིག་བཟོས་བཞག་ན་ཨ་ནི་རིམ་པས་རིམ་པས་ཀྱི་ད་གནས་ཚུལ་འགྱུར་བ་འགྲོ་གི་རེད་བསམ་ནས་ཁོ་ཚོས་རེ་བ་དེ་བརྒྱབ་ཡོད་རེད། འཆར་གཞི་དེ་བཀོད་ཡོད་རེད། རྩ་བ་ནས་ཕམ་ཉེས་ཕྱིན་པ་རེད་བ། བོད་པའི་མི་ལ་ཡ། ག་ཚོད་ཁོ་ཚོའི་སྲིད་ཇུས་འདི་བོད་པའི་མིའི་ཐོག་ལ་ཡང་འགྲོ་རྒྱུ་ཕར་བཞག་ནས་རྒྱ་ནག་མི་མང་ཁོ་རང་ཚོའི་ས་ལ་ད་སྲིད་ཇུས་འདི་ལམ་ལ་མ་ཕྱིན་པ་རེད། ད་ད་ཆ་མོ་སི་ཀོ་ནས་བཟུང་ཅིག་གང་ལྟར་ཅིག་འཛམ་བུ་གླིང་གི་དངོས་ཡོད་གནས་ཚུལ་དང་མཐུན་པ་ཅིག་དང་། ཐབས་ཤེས་གསར་པ་ཅིག་དང་བསམ་བློ་གསར་པ་ཅིག་ཐོག་ནས་མ་འགྲོ་རང་འགྲོ་གནས་ཚུལ་ཆགས་བྱས་ད་འགྱུར་བ་ཆེན་པོ་འགྲོ་འདུག་བ། དེ་ནི་དངོས་གནས་ང་ཚོ་བོད་པའི་ཕྱོགས་གཅིག་ནས་ནི་བདེན་པ་ཟེར་མཁན་དེ་གི་གཟི་བརྗིད་རེད། བདེན་པའི་ནུས་པ་ཟེར་ཡ་དེ་དངོས་གནས་ཐོན་རྒྱུ་ཞིག་འདུག་ང་ཚོ་མི་ཐོག་གཅིག་གི་ནང་ལ་ཡིན་ནའི་ཁོ་བདེན་པ་ཟེར་མཁན་དེ་ལ་དངོས་གནས་དྲང་གནས་ཁ་ཟུར་ཁ་ཟུར་བདེན་པ་ཡོད་ནའི་གྱོང་རག་དེ་འདྲ་ཏན་ཏན་ཡོང་གི་ཡོད་རེད། དེ་ཡིན་ནའི་ཕུགས་རྒྱང་རིང་པོའི་ཆ་ནས་བདེན་པ་ཟེར་མཁན་དེ་དངོས་གནས་དྲང་གནས་དེ་ཅིག་ཡོད་པ་ཞིག་རེད། ཁོ་ནུས་པ་ཅིག་ས་དེ་འདྲ་ཡིན་དུས་ནམ་སང་ནམ་སང་ང་ཚོས་ཅིག་རེ་བ་ཡོད་པ་ནང་བཞིན་ཅིག་གི་ད་གྲུབ་འབྲས་ཐོན་ཐུབ་ཡག་ད་ཁག་པོ་རེད། དེ་ཡིན་ནའི་ཁོ་སྨྱུག་རུ་བསྲིངས་འདུག་ཕྱིན་པ་ཡིན་ན་ཏན་ཏན་ང་ཚོ་ད་འགྱུར་བ་བཟང་པོ་ཅིག་ད་ཏན་ཏན་ཡོང་གི་རེད་བསམ་གི། ས་དེ་འདྲ་ཡིན་དུས་ང་རང་ཚང་མ་ལོག་ད་དུང་པའི་རིག་པ་བསྒྲིམས་ནས་ད་ཤུགས་རྒྱག་དགོས་གི། དེ་རིང་ཁ་སང་ཁ་ཚ་དུས་དུས་ཅིག་བོད་ནས་ཡོང་མཁན་ཅིག་ག་ལ་གང་འཚམ་ཞིག་ཡོང་གི་ཡོད་རེད། དེ་གི་དེ་གི་ད་ཅིག་མ་སུ་རི་སློབ་གྲྭ་ཁག་རེད། ཅིག་བོད་ཁྱིམ་རེད། ཅིག་དེ་ཚོ་གྲས་འདུག་མཐོང་ཡོང་དུས་སྤྱིར་བཏང་ཡིན་ན་ཚང་མས་དགའ་པོ་བྱེད་ཀྱི། ད་ཡག་པོ་འདུག་བསྔགས་བརྗོད་བྱ་བྱེད་ཀྱི། ད་འདི་ཚོའི་གྲས་དེ་ཡང་ཁོ་དཔག་ཚོད་ཅིག་མི་སྒེར་གཅིག་ཡིན་ནའི་དེའི་སེམས་ཤུགས་ལ་ཕན་ཡག་རེད། ཅིག་དེའི་མཐོང་ཚུལ་ཡག་པོ་རུ་ཆགས་ཡོང་དུས་དེ་ཕར་ལོག་ཡོང་ཕར་བོད་ནང་ལ་ལོག་ཚར་དུས་ཡང་ཁོ་དེ་དེ་ལ་དཔག་ཅིག་ཡང་ཁོ་ར་ཅིག་ག་ཚོད་རེད། དངོས་ཡོད་གནས་ཚུལ་གསལ་བཤད་རེ་ཅིག་དང་ཁོ་ཡང་སེམས་ཤུགས་འཕར་ཡག་གི་ང་ཚོས་ཅིག་ཆ་རྐྱེན་དེ་མ་སོང་ནས་ཅིག་གྲུབ་པ་རེད། ཁོ་ཆབ་སྲིད་ཀྱི་སྤྱིའི་གནས་ཚུལ་ཐོག་ཡིན་ནའི་ཁོ་ཕན་གྱི་ཡོད་རེད། ས་དེ་འདྲ་ཡིན་དུས་ད་ད་བར་དུ་ཧུར་ཐག་བྱས་པ་ལ་ད་དུང་ཡིན་ནའི་བས་ད་རིག་པ་རུ་བསྒྲིམས་ནས་བས་སྔར་ལས་ལྷག་རུ་ཅིག་ད་ད་དུང་བས་ཤུགས་རྒྱབ་ཡག་དེ་ད་གལ་ཆེན་པོ་འདུག་བ། ཤེས་སོང་བ། ཁོ་སྔས་མ་ང་ཚོ་ཅིག་60་རེ་གྲངས་ནང་འགྲོ་བ་དང་70་དོན་ནང་འགྲོ་བ་ཅིག་ད་ང་ཚོ་བདེན་པའི་མཐའ་ཞིག་གསལ་གྱི་རེད་བསམ་པ་ད་ག་སེ་ཅིག་ད་ང་ཚོ་ཡིད་ཆེས་ད་ཅིག་སོ་སོ་ད་ཧ་ལམ་ལ་འདྲ་ཞིག་དང་རྨོངས་དད་ཀྱི་བཟོ་བྱས་བྱས་ད་རིག་པ་རུ་བསྒྲིམས་ཅིག་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་ཡང་ཕ་གི་ད་མིག་གི་བཟོ་ལྟ་ཞིག་ཕར་འདུག་དགའ་རོགས་ཆ་ལམ་ལམ་ཞིག་མཐོང་ཡག་བཟོ་ཅིག་དེ་དུས་མེད་པ། རེད་བ། དེ་དུས་ང་ཚང་མ་ལོ་པས་ད་སེམས་ཐག་རུ་བཅད་ནས་ད་ང་ཚོ་ག་ཡིན་ནའི་ཅིག་བདེན་པའི་མཐའ་གསལ་གྱི་རེད། ང་ཚོ་ག་རྩོད་པ་དང་མ་སོང་ནས་རྒྱག་ཡག་ཅིག་ཏན་ཏན་ཡོང་གི་རེད། ང་ཚོ་མིའི་ལུང་པ་ཅིག་བོད་པའི་མིང་མ་བརླག་པ་ཅིག་དང་བོད་པའི་ཅིག་རྣམ་པ་རུ་མ་བརྗེད་པ་ཅིག་ང་ཚོ་ཧྲ་ཏག་ཏག་བྱེད་དགོས་ཀྱི་འདུག་བ་ཟེར་ནས་ཚང་མས་རིག་པ་རུ་བསྒྲིམས་ནས་བསྒྲིམས་པའི་འབྲས་བུ་རུ་ཁོ་ལ་ཡ་ད་ཐ་མ་ཕྱི་ལོ་1979་ནས་བྱས་ཏེ་ཨ་ནི་བོད་ཕྱི་ནང་གཉེན་འཕྲད་འགྲོ་འོང་སྐོར་དུ་ཕྱིན་ཡོང་དུས་ཙང་ནས་ད་ང་ཚོ་གཞི་ནས་དེ་ཅིག་ཁ་ཤས་ཤ་བཞག་རེ་ཞིག་འདུག་ག་ང་ཚོ་དེ་དངོས་གནས་ཅིག་སྤྲང་པོ་ཁྱུ་གཅིག་བཟོ་ཞིག་བསྡད་དེ་ཡོད་ན། ད་ཕྱི་ནང་འགྲོ་འོང་གཉེན་འཕྲད་རུ་ཆགས་ནས་ཡོང་དུས། བོད་པ་ག་ཚོད་རེ་ཅིག་རྒན་པ་རུ་ཁྱུ་གཅིག་པའི་སྤྲང་པོ་བཟོ་ཆགས། གཞོན་པ་རུ་ཁྱུ་གཅིག་བེད་ཁ་ལ་ད་རྒྱ་གར་ཡུལ་པའི་ནང་ལོགས་ལ་བེད་ཁ་ལ་སིམ་བྱས། ཨ་ནི་རྒྱ་གར་མི་ཞིག་ད་འགྲོ་བ་ཅིག་ལས་ཅིག་སེ་ཙོག་ཙོག་བསྡད་བསྡད་ཡག་ཅིག་མ་གཏོགས་གཞན་ག་གེ་མེད་བསྡད་པར་ཆགས་པ་ཡིན་ན། ད་དངོས་གནས་ཅིག་བོད་ཕྱི་ནང་གཉེན་འཕྲད་འགྲོ་འོང་དུ་ཆགས་ནས་ཡོང་པའི་ཁ་ཐུག་ལ་ཡ་བོད་ནས་ཡོང་མཁན་ཚོ་ཡ་ཡིད་མུག་ཡ། ང་ཚོ་དེ་དེ་ཅིག་ངོ་ཚ་དགོས་ཡག་ཅིག་ད་གནས་ཚུལ་ཅིག་རེད་པ། ཡིན་ནའི་ད། ང་ཚོ་དེ་དུས་ཅིག་དཀའ་ངལ་ད་ཡོད་རེད་དེ། ཡིན་ནའི་ཡིན་པའི་རིག་པ་རུ་བསྒྲིམས་ནས་ད་དེ་དུས་ཉམས་ཅིག་གཞིས་ཆགས་ཆེ་ཁག་རུ་ཅིག་ས་ཆ་མཐུན་རྐྱེན་འཛོམས་ས་རྒྱ་གར་ལྷོ་ཕྱོགས་ལ་མ་གཏོགས་རག་གི་ཡོད་མ་རེད། ད་རྒྱ་གར་ལྷོ་ཕྱོགས་ལ་ཡ་ས་ཆ་ཁད་རིང་ན་ཡང་ད་བྱེད་ཐབས་གང་ཡོད་མ་རེད། ད་ངས་ལ་བོད་པ་ཅིག་རུག་རུག་བྱས་ནས་བོད་པའི་རྣམ་པར་ཟིན་ཐུབ་པ་ཅིག་གཞིས་ཆགས་བྱུང་ན་ད་འདི་གལ་ཆེ་ཟེར་བྱས་ནས། མཐའ་མར་དེ་གང་ལྟར་རྒྱ་གར་ལྷོ་ཕྱོགས་གཞིས་ཆགས་དེ་ཚུགས་པ་རེད། སྐབས་དེ་ང་རང་ཚོ་བོད་རིགས་ནང་ཁུལ་ནས་ཨོ་ད་རྒྱ་གར་ལྷོ་ཕྱོགས་ལ་ཕྱིན་ན་ད་ཁྱོན་ནས་ཧི་མ་ལ་ཡའི་རི་ནས་ཕར་མཁར་བྲལ་ཚར་ཤོག་ཨོ་ད་ཁྱོན་ནས་ཡོང་མ་རེད། ང་ཚོ་བོད་པས་ཅིག་གངས་རི་དང་མཁར་བྲལ་ན་ཨེ་ནི་བོད་པ་ཕལ་ཆེར་ད་ཅིག་ནམ་སང་པའི་སྤུ་མདོག་རུ་སང་ལོག་འགྲོ་གི་ཡོད་པ་སོགས་ཅིག་ང་ཚོ་བྱས་རོགས་བྱེད་དུས། དེ་ནི་ད་ཡིན་ན་ངས་ཐབས་ཡོད་མ་རེད། འདུག་སེ་བྱས་མ་ད་ཕྱིན་པ་རེད། བྱས་ནས་ད་ད་ཆ་དངོས་གནས་རང་དེ་དེ་ང་ཚོ་ཡག་པོ་བྱུང་ཤག་བྱས་ཙང་དེ་དུས་ང་ཚོ་དམིགས་བསལ་ཅིག་ཚོད་ཐིག་གུ་རུ་ཅིག་ཚོད་དཔག་རུ་ཅིག་ག་ལ་གང་འཚམ་ཅིག་ད་བྱེད་མ་ཐུབ་པ་ཅིག་དཔེ་དེ་ག་ད་དངོས་གནས་དྲང་གནས་ཀྱི་ད་མུན་ནག་བཟོ་ཞིག་བསྡད་བསྡད་པའི་ཁ་ཐུག་ལ་ཡིན་ནའི་སེམས་ཐག་རུ་བཅད་ནས་ང་ཚོ་སེམས་ཤུགས་སྒྲིལ་བྱས་བསྡད་པ་ཁོས་ད་ད་ཆ་བློ་བཞག་ས་ཡོད་བསྡད་པ་ཅིག་བཟོ་ལྟ་ཆགས་པ་ཡིན་དུས་ད་ཆ་ད་ཕྱི་ནང་འགྲོ་འོང་རེད། གཙོ་ཆེ་ཤོས་བོད་ནང་གི་མི་དེ་རིགས་ཀྱི་སེམས་ཤུགས་དེ་ད་ང་ཚོའི་ཚོང་དེ་མ་སོང་ནས་མ་རྩ་ཆེ་ཤོས་དེ་ཡིན་པ་རེད། ད་དེ་དངོས་གནས་རང་ད་སུ་གཅིག་གིས་འགྲེལ་བཤད་རྒྱག་དགོས་མ་རེད། ད་ཡིན་ན་མིག་མཐོང་ལག་ཟིན་ཁོ་རང་རེད་འདུག་བ། ཧ་ལས་པའི་སེམས་ཤུགས་ཆེ། སྔས་མ་ང་ཡི་དེའི་ཆ་ནས་ཏོག་ཙམ་ང་ཡི་རྩིས་འཁྲུག་བསྡད་པ་བཟོ་ཞིག་རེད། ང་དེ་ད་རྒྱ་གར་ནང་ལོགས་ལ་ཡ་ད་ཕལ་ཆེར་བོད་ནང་ལོགས་ལ་ཏན་ཏན་མི་རིགས་ཀྱི་ལྟ་བ་དེ་བསྡད་ཀྱི་རེད། མི་རིགས་སེམས་ཤུགས་ཏན་ཏན་བསྡད་ཀྱི་རེད། ཆོས་དད་ཕལ་ཆེར་འགྱུར་བ་ཕྱིན་མི་ཡོང་ངས། ད་བོད་ནང་ལོགས་ལ་ཡ་ཅིག་དམར་པོའི་ལྟ་བ་འཁྱེར་མཁན་དེ་ཕལ་ཆེར་མང་པོ་ཆགས་མི་ཡོང་ངས་བསམ་པ་ཅིག་ངས་དེ་འདྲའི་ཚོད་དཔག་ཞིག་ཡོད་རེད། འོ་ད་དེ་རྩིས་འཁྲུག་ཤག་བོད་ནང་ལོགས་ལ་བེད་ཁ་ལ། དེ་ལས་ལྡོག་སྟེ་ད་ཅིག་ནང་པ་སངས་རྒྱས་པའི་ཆོས་ཀྱི་དད་པ་དེ་ཁྱོན་ནས་མི་ཐོག་རྒན་པ་འདི་དེ་ལས་ལྷག་མེད་ནས་ཆད་པ་མེད་དེ་བཟོ་ཅིག་ཧ་ལས་པ་ཞིག་བརྟན་པོ་རེད་ཤག་ཙང་ད་གཙོ་བོ་ད་དངོས་གནས་རང་བོད་ནང་བོད་ཕྱི་ནང་གི་ང་ཚོ་འབྲེལ་བ་འདི་དེ་ཆགས་ཚར་ནས་ཡོང་དུས་ད་དངོས་གནས་རང་བོད་ནང་ལོགས་ཀྱི་རྒྱ་ཆེའི་མི་མང་ལྷག་དོན་གཞོན་སྐྱེས། གཞོན་སྐྱེས་ནང་ལོགས་ནས་ཅིག་སློབ་གྲྭ་འགྲིམས་ནས་ཅིག་མཐོ་རིམ་གྱི་སློབ་གྲྭ་རུ་ག་ལ་གང་འཚམ་ཐོན་ནས་ཡོང་བསྡད་མཁན་དེ་དེ་ཧ་ལས་པའི་དེ་རེད་ཤག་སེམས་ཤུགས་ཧ་ལས་པའི་ད་ག་སོག་རེད་ཅིག་ཕུགས་ཐག་རིང་པོའི་བོད་པའི་བོད་མི་རིགས་ཀྱི་ཁེ་ཕན་རྩོད་ཡག་གི་ཕུགས་ཐག་རིང་པོའི་བསམ་བློ་ཡོད་བསྡད་པ་ཧ་ལས་པ་ཞིག་འདུག་ད་དེ་འདྲ་ཡིན་དུས་ད་ལྷག་པར་དུ་ཡ་ང་ཚོ་དེ་ཡོད་མཁན་དེ་དེ་ད་རེ་བ་སྔས་མ་ནས་ཅིག་ག་སོག་རེད་སོ་སོའི་པའི་སེམས་ལ་ཡ་སོ་སོའི་པའི་ཡིད་ཆེས་བྱས་ཅིག་འདུག་བསྡད་པ་ད་ད་ཆ་ཅིག་རྨོངས་དད་ཀྱི་ཡིད་ཆེས་སོགས་བྱེད་མི་དགོས་པ་དངོས་སུ་རང་མིག་གིས་མཐོང་ཡག་གི་བཟོ་ལྟ་དེ་འདྲ་ཆགས་ནས་ཡོང་དུས་ང་ཚོ་ལྷག་པར་དུ་ཡ་ད་ནུས་པ་སྐྱེད་ནས་བྱེད་ཡག་གི་དུས་ཚོད་རེད་པ། ས་དེ་འདྲ་ཡིན་དུས་ཚང་མ་ལ་འོ་ད་བ་ད་བྱེད་རོགས་ཞེས་ཟེར་ཡིན། མི་ཤེས་མཁན་མི་འདུག་ཁྱེད་འདང་མི་འགྲོ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། གཟབ་གཟབ་བྱེད་ལ། ཤ་སོང་ཨ། ཞབས་འདྲེན་མ་ཞུ་ཨ། ཤ་སོང་ཨ། འདང་རེད།